ང་གི་ཚང་མ་ལ་བཀྲ་ཤིས་བདེ་ལེགས་ལགས་སོ། ང་ཚོ་དེ་ནས་ཕར་འགྲོ་ཨ་མ་པིག་ཨབ་བྱེད། ང་ཚོ་མར་པོར་ཊ་ལེན་འགྲོ་ཡིན་པ། ང་ཚོ་ཤ་ཤང་དང་ཅང་གི་ནང་ལ་འགྲོ་ཡིན། ནུ་ན་ཕ་སི་ཆ་སུམ་ལ་དེ་ག་ དོན་གྱི་ལབ་གི་མི་འདུག་དེ་ལེ་བ་ད། ཕ་སི་ཆ་སུམ་ལ་དེ་ས་གོ། དེ་ལེ་བ་ད་དོན་གྱི་ལབ་གི་མི་འདུག That is last actually ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡི་ག་གི་ཕོན་འཇུས་འདུག་ད། སུ་མ་ལ་ཕོན་བཏང་ན་མོ་ལ་ཕོན་ལ། ཕོན་རྒྱག་མི་འདུག Oh my gosh. ནུ་ན། ནུ་ན་སུ་རེད། ནུ་འདི་སུ་རེད། བཀྲ་ཤིས་བདེ་ལེགས། མོ་མོ་རེད། མོ་མོ་མིང་ག་རེ། མོ་མིང་ག་རེ། མོ་མིང་གི། བཀྲ་ཤིས་བདེ་ལེགས་ཞུ། མོ་མོ། ལམ། Let's go, let's go. དེ་ཆུ་ཆུ་ཟེར། ཕ་ཆེ་ནང་གི་ད་ཧེ་ལོ་ཝིན་ཁ་ཅིག་ཌེ་ཀོ་རེ་ཊི་བྱེད་ཤག་ནུ་ན་ཁ་བ་ལུ་ཁ། བ་ལུ་བ་ལུ་ན་བ་ལུ་ན་གུ་དེ། པོ་ལི་ཡ་ཆི་བ་ལུ་བ་ལུ་པོ་ལི་ཡ་ཆི། ནུ་ན། ནུ་ན་བ་ལུ། ཨོ་ཁ་ལ་རེ་ཌི་ཟེར་ད། ཁྱེད་ཀྱི་སི་པེ་ཤལ་གི་རེད་འདུག་བ་ཤ། འདྲེ་ད་ལི་ཨེན་ཕག་ཤ། འདྲེ་པ་ཡག་པོ་བྱས་ལ། འདྲེ་ད་ལི་ཕག་ཤ། ཨ་ལུ་བེང་ངན་རེད་ཨ་ལུ། ཨ་ཤ་སར་ག་དུས་ཡོད་ན་ཨ་ལུ་བེང་ངན་ཞིག་ལ་ཡོད་རེད། རྒྱུ་མ་དེ་ཅེར་ལི་དུ་ཤིག་ཡོད། ཨ་ནི། དེ་འདྲའི་ཁ་ལ་པ་པ་ཡ་རོ་དེ་ནི་ན་ཚོད་ཡོད་ན་ང་རང་གི་འདུག་ལག་པ་གི་ནོར་སོ་ནི་ཅིག་ཡོད་སོང་། ནོ་ཡང་ལེ་མོ་ཟ་ཡ་ལ་ཡག་ནོ་ཡང་ཁ་ཇོ་མོ་ཇོ་ཟ་གི་མ་རེད། ཁ་སེམས་སེམས་ཁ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 ་ལ་ཁ་ཚ་པི་གི་ཐོ་དེ་ཁ་གྱོང་པོ། ཁ་ནང་ང་ཞིག་འདུག་དེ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 ། Raccoon. Raccoon. Raccoon, doesn't raccoon. Bye. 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 ལ་སི་སི་ཊའིལ། ལ་སི་སི་ཊའིལ། དཀར་པོ་ཅན་ཞིག་སོང་ན་ཡང་ཤེས་པ་ལ། Oh my god. འདི་ག་རེ་རེད། འདི་ག་རེ། དཀར་པོ་རེད། བའི་ཆི། ང་བའི་ཆི། སློབ་སྦྱོང་ཡག་པོ་བྱེད་ཡ་ཆི། འོ་ན། ནུ་ན། པ་པའི། པའི་པའི་ནུ་ན། པ་པའི་ནུ་ན། པ་པའི་ཆི། ཆོ་ལ་པའི། ཆོ་ལ་པའི་ཆི་ནུ་ན། པའི། ནུ་ན་པའི་ཆི་པའི་ཆི་ལ། པའི་པ་རེ་ནུ་ན་གུ་དེ། མ་ནི། མ་ནི་པི་མ་ཧོ། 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 པོ་ལ་ཨ་མི་ཆི། Hike ready? You got ready? Yeah. Ten Sering. Ready? Balu, ready? Mountain. Mountain. ཨ་ལེ་རེ། Mountain. ཡིན་ན། Mountain ག། Mountain. ཨོ་ལ་ག་ནི་ན། ཨོ་ཆེ། ཧེ་ཀུ་དེ་པ་ལ། ཁྱེད་ལ་མེད་ལ་ཟེར། དེ་བཞིན་གཤེགས་པ་གསུང་ནི་མཆེ་བ་གཙིགས། དྲག་པོའི་ཞལ་ནི་མཆེ་བ་རྣམ་པར་གཙིགས། སྤྱན་གསུམ་དྲག་པོའི་དབུ་སྐྲ་གྱེན་དུ། ད་རང་ཚོ་ཊིམ་པར་ལེན་ལོ་ཇི་སླེབས་ཡོད། མའུན་ཧུ་གི་ཡ། ཨ་ནི། དེ་ལ་ད་ང་ཚོ་དེ་ཐེངས་མ་དང་པོ་ལེན་དེ་ལ་ཡ། ང་དང་པི་གི་དང་ང་ཚོ་དེ་ཐེངས་མ་དང་པོ་ལེན་པ། དང་པོ་དེ་ཁ་ལག་ཟ། ཨ་ནི་འཐུང་ཆུ་རུ་ཕུལ། དེ་ལ་ད་ང་ཚོ་ཁ་ལག་རུ་ཟ་ལོས་དེ། དེ་པར་ཀིང་དེ་དོ། ལོ་ཇི་དེ་ཡིན་ཟེར་དེ་ལ་དེ་གསང་སྤྱོད་རུ་དེ་དོ། རེད་དེ་གངས་ཆེ་མི་འདུག་གངས་ཕར་ཤུར་དུ། ཤ་བ་ལེ། ཨོ་ལན་ཆི་ཤ་བ་ལེ། Like this. I love green. ལན་ཆི་ལ་ཤ་བ་ལེ་རེད། I don't know how to do it. ཨ་ཅག། I know how to. Lemonade go. ཨེ་ནི། Lemonade go. No, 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 no. ཅིག་ལེན་ཅིག་ཤི་ད། ལེ། ལེ། ཡ་ཡི་ག། ལེ། མ་མ་ཡང་ཀེ། མ་མ་ཡང་ཀེ། འདི་ཨ་ལེ། ཨ་ཅག་ཅིག་འདི་ལ་བཞག་ག་ཡ་མིན་ན། ནུ་ན་ཁ་རེ་པ་པ། No, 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 no. No, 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 no. ད་དེ་ངས་ན་ག་ཚོད་ཤོག་ག་ཚོད་ལིང་འདུག། དེ་ངས་ས་གཅིག་ས་གཅིག་ས། ངས་ཉག་ངས་ཉག་ཨ་ཅག། ཁོ་གཉིས་ཁ་ལག་ག་འདྲ་ཅིག་རེད། རེད་འདུག་ནོ་ཡ་ཧ་འདྲ་ཏིས་ཅིག་རེད། ཨོ། ཀོས་པར་སྟེ། ང་ཁར་དེ་སྤོས། དེ་ཚོ་ཟེར། དེ་ཚོ་ཟ་ཚར་ར། ནུ་ན་ནུ་ན་ག་བ། ནུ་ན་ཟ་ཡོང་མ་རེད། བེ་བི་དང་ཡིན་ན་ཁོ་གཉིས་གཉིས་གཉིས་ཟ་ཚར་ར། ལ། ཨོ་མའུན་ཧུར་དེ་ཨ་རེ་འགྲམ་ལས་ཐག་རིང་མོ་སྙིང་རྗེ་དེ་ཡོད། ད་ཅ་ལག་པེག་ཅིག་ད་ནས་མ་ག་ལེ་ག་ལེ། ལེགས་ལ་བོད་རེད། ཧའི་ལ་སྟེ། ལེག་ཊི་ལི་ཡམ། ཏང་སོ་དེ་མའུན་ཧུར་གྱི་དེ་ལགས་སོ་དེ་འགྲམ་དེ་ལ་སྐར་མ་15་ཌ་རའིབ་བྱས་ནས་ལེག་ཊི་ལི་ཡམ་ལ་སླེབས་ཡོད། ཨོ་ཡ། རེད། དེ་བོ་རིང་ཅིག་ཡང་ཞིག་འདུག། ལམ་ཁ་ཚང་མ་དམ་ས་ལ་ལམ་ཁ་འགྲོ་གི་ལ་སྟེ། མེ་ལོ་བན་ཅི། ཕ་ལེ་ཤི་ག་ནུ་ན་ཕ་ལེ་ཤི། ཨོ། ཕ་ལེ་ཤི་ཨོ། བོ་ལུ་ཐེན་ནི། པུ་ལུ་པུ་ལུ་ལེ། སི་པའི་ཌར་མེན་ག་ཅིག་རེད། ཨ་ལེ། ཨ་ནི་ཧལ་ཁ་ཅིག་རེད་ཧལ་ཁ། ཨོ་ལེ། ཨ་ནི་སུ་པར་མེན་ཁ་ཅིག་རེད། ཨོ། ཨ་ནི་གཞན་པ་བེ་ཊ་མེན་ཁ་ཅིག་རེད། མོ་ཊ་བཏང་སྐོར་ཁ་ཅིག་རེད། Flash ན་Flash། ཨ་ཡ། མོ་མོ། ཨོ་མོ་མོ་འགྲོ་ས་རེད། ཨ་ཡ། ད་བོག་ཚ། དགོང་དག་ཆུ་ཚོད་5་པ་ཡོད་ས་ད། ད་དེ་ནས་ག་ལེ་ག་ལེ་མ། ཨ་ཞང་དང་ཨ་ཅག་ནང་འགྲོ། ཨ་ནི་དེ་ཞིག་དེ་དེ་ནས་ཕ་རང་ཅག་ལོ་རེ་ནང་ལ། ཀིམ་ལོ་ཧྲི་དེ་ཐེབས་འགྲོ་ལོ་ནས། ཨ་ཅི། ཨ་མ། ཨ་མ། ཞེ་ད་ལ་མ་གོ་ཀེ། ཨ་པ་ཨོ་ཀེ། ཨོ་ཀེ། དེ་ད་ང་ཚོ་རེ་མ་ལེན་ཏེ། ཨ་ཅག་གི་ཟ་ཁང་ཐུག་པ། ཨ་ཅག་གི་ཟ་ཁང་ཐུག་པ། ནས་བ་ལུ་བའི་ཅི། བ་ལུ་ཐུག་མར་ད། ཕོ་ལ་བའི་བའི་ཅི་ད། ཕོ་ལ་བའི་ཅི། ཕོ་ལ་ད་ཤ་ཤ་བའི་བའི་ཅི། ཧ་གི་ཧ་གི་ཧ་གི། ཕོ་ལ་གི་སི། གི་སི། ཤ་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 བའི་ཅི་སི། གི་སི། ནས་བ་ལུ་བའི། ཨ་ཅག་གི་ཅི་ལ་ཟེར་ཡོད། Bye. Bye. Okay. Bye bye. ཡང་ཞུ་མ་ཡིན་ད་ལ་ཞུ་ལ། ཕ་ལ། ཨ་ད།